གྲོགས་པོ་ཚོ་ལ་ངའི་སྐུ་ཁམས་བཟང་ཀྱང་སོ་བདེ་མོ་ཡིན་པའི་རེ་བ་ཡོད། J'espère que vous allez bien, les amis. Aujourd'hui, la leçon A0 A1, expression très simple, partie 22. ཚིག་དཀྱུས་མ་དང་རྨང་གཞིའི་བརྗོད་པ། སློབ་ཚན་22། ཨོ་དེ་རིང་གི་སློབ་ཚན་ག་རེ་རེད་ཟེར་ན། ཁྱེད་དང་མཇལ་བར་དགའ་པོ་བྱུང་། ཡང་མིན་ན་ཁྱེད་རང་མཇལ་བར་དགའ་པོ་བྱུང་། འདི་ཧྥ་རན་སི་སྐད་ཐོག་ལ་ག་འདྲས་ལབ་དགོས་རེད། ཧ་གོ་གི་ཡོད་ཀྱི་རེད། ཨོ་དེ་རེད། Je suis heureux de vous rencontrer. Rencontrer ཟེར་ན་མཇལ་བ། Vous ཁྱེད་རང་ཡང་ན་ཁྱེད་དང་། Vous rencontrer. Je suis heureux de ག་རེ་ག་རེ། ང་ག་རེ་ག་རེ་ལ་དགའ་པོ་བྱུང་། Je suis heureux de vous rencontrer. Suis དང་heureux གི་བར་ལ་འབྲེལ་བ་ཡོད་རེད། ཟ་ཆགས་ཀྱི་རེད། Je suis heureux de vous rencontrer. བུ་ཡིན་ན། བུ་མོ་ཡིན་ན། Je suis heureuse de vous rencontrer. ཁྱེད་དང་མཇལ་བར་དགའ་པོ་བྱུང་། མཚམས་མཚམས་ལ་མི་རྒན་པ་གིས་enchanté ལབ་རྒྱུ་རེད། བུ་མོ་ཡིན་ན་enchantée། སྒྲ་དོན་གཅིག་པ་གཅིག་རྐྱང་རེད། Enchanté དེ་དོན་དག་གཅིག་པ་རེད། ཁྱེད་རང་མཇལ་བར། ཁྱེད་རང་དང་མཇལ་བར་དགའ་པོ་བྱུང་། ཨོ་དེ་རེད། ཁྱེད་དང་ཐུག་པར་ཧ་ཅང་དགའ་པོ་བྱུང་། དེ་མི་འདྲ་བ་ཡོད་རེད། ཁྱེད་རང་ཐུག་པར་ཧ་ཅང་དགའ་པོ་བྱུང་ཟེར་ན། Ça me fait très plaisir. Très ཟེར་ན་དེ་ཧ་ཅང་། Plaisir, plaisir སྐྱིད་པོ། De te voir. Rencontrer ཡང་མིན་ན་མི་སུ་གཅིག་དང་ཐུག་དུས་voir ལབ་ན་ཡང་འགྲིག་གི་རེད། སྤྱིར་བཏང་བྱས་ན་voir བྱ་ཚིག་འདིའི་དོན་དག་ག་རེ་རེད། ཁྱེད་རང་ཧ་གོ་གི་ཡོད་ཀྱི་རེད། ལྟ་བ། རེད་བ། ཡང་མིན་ན་མཐོང་བ། ཨོ་ང་མཐོང་གི་འདུག je vois། ངས་དེ་ཡིན། J'ai vu. Ça me fait très plaisir de te voir. ཁྱེད་རང་དང་ཐུག་པར་ཧ་ཅང་དགའ་པོ་བྱུང་། Très plaisir de te voir. Ça me fait très plaisir de te rencontrer ལབ་ན་ཡང་འགྲིག་གི་རེད། བོད་སྐད་ལབ་ན། Je suis super content de te voir. Content ཟེར་ན་དགའ་སྤྲོ་སྐྱེས་པ། Super ཟེར་ན་ཧ་ཅང་དང་དོན་དག་ཡོད་རེད། Très དང་དེ་ལས་མང་བ་ཡོད་རེད། Très དེ་ནས་རྗེས་ལ་super. Je suis super content de te voir. ངས་ཁྱེད་རང་དང་ཐུག་པར་ཧ་ཅང་དགའ་པོ་བྱུང་། Je suis དེ་མགྱོགས་པོ་ལབ་དུས་ག་འདྲ་ཆགས་ཀྱི་རེད། ཧ་གོ་གི་ཡོད་ཀྱི་རེད། Suis རེད་བ། Suis. Je suis super content de te voir. མགྱོགས་པོ་ལབ་དུས། Je suis super content de te voir. ཨོ་འདི་རེད། ཨོ་ཡ། ཨ་ནི་རྗེས་ལ། ཁྱེད་རང་ངོ་ཤེས་པར་ཧ་ཅང་དགའ་པོ་བྱུང་། ཁྱེད་དང་ངོ་ཤེས་པར་ཧ་ཅང་དགའ་པོ་བྱུང་། འདི་ག་རེ་རེད། ཧྥ་རན་སི་སྐད་ཐོག་ལ། Ça m'a fait plaisir de vous rencontrer. ཁྱེད་རང་མཇལ་ནས་སེམས་པ་དགའ་པོ་བྱུང་། དང་འདྲ་བོ་ཡོད་རེད། Ça m'a fait plaisir de vous rencontrer. ཐུག་དུས་རྗེས་ལ། པར་འགྲོ་དུས་དེ་སྔོན་ལ་ལབ་སྟངས་འདི་ཡོད་རེད། Ça m'a fait plaisir de vous.